ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཉི་མ་གཉིས་རིང་ག་སྐོང་ཚོགས་གནང་བའི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཡི་བརྒྱུད། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་རྒྱའི་དཀའ་རྙོག་སེལ་འགྱུར་གྱི་ཁྲིམས་འཆར་དེར་ཨ་མི་རི་ཀའི་གཞུང་ནས་རྒྱབ་སྐྱོར་གནང་དགོས་པའི་ཞུ་སྐུལ་གནང་འདུག། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ཕྱི་ལོ་2022་ལོའི་བོད་དོན་ཞུ་གཏུག་ཉིན་མོར་ཨ་མི་རི་ཀའི་གྲོས་ཚོགས་ནས་ཉེ་ཆར་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་འབྲེལ་བའི་ཁྲིམས་འཆར་བཏོན་པ་དེ་ཡི་ཐོག་བོད་དོན་ཞུ་སྐུལ་གཙོ་བོ་གནང་ཡོད་པ་གསུངས་ཀྱི་འདུག། ད་ལོའི་གི་2022་ལོའི་གི་བོད་དོན་ཞུ་གཏུག་ཉིན་མོ་ནས་ཕན་ཐོགས་ད་ལྟ་དམིགས་སུ་བཀར་ནས་ཁྲིམས་འཆར་ཐོག་ལ་དོན་དག་གཉིས་ཐོག་ནས་བྱུང་ཡོད། གཅིག་ནས་ང་ཚོས་ད་ལྟའི་ཆ་ལ་གྲོས་ཚོགས་འོག་མའི་ནང་ལ་ཁྲིམས་འཆར་དེ་ཡོད་པ་ཡིན་ན་ཁྲིམས་འཆར་འདི་ལ་རྒྱབ་སྐྱོར་ཡོང་ཐུབ་ཡག་གི་ཞུ་གཏུག་ཉིན་མོའི་ཁོང་ལས་འགུལ་བ་གནང་བའི་རྐྱེན་གྱིས་ད་ལྟའི་ཁོང་རྣམ་པ་ཚོ་ལ་ད་ལས་ཁུངས་མང་པོ་ནས་དོ་སྣང་དང་ཅིག་ཚོར་བ་སླེབས་བྱས། ད་ཁོང་ཚོས་འདིའི་ཐོག་ལ་བསམ་བློ་བཏང་གི་ཡིན་ཟེར་བྱས། གང་ལྟར་ད་ཡོང་རྒྱུའི་བདུན་ཕྲག་དང་ད་ཟླ་བ་ནང་ལ་ང་ཚོ་གནས་ཚུལ་ཅིག་གསལ་ར་ཅིག་མཁྱེན་ཐུབ་ཡག་ཅིག་ཆགས་བསྡད། གཉིས་པ་དེ་ལ་གྲོས་ཚོགས་གོང་མའི་ནང་ལ་ད་ལྟའི་ཆ་ལ་ཁྲིམས་འཆར་འདི་ལྟ་བུ་ཅིག་ད་ལྟ་ངོ་སྤྲོད་བྱས་ཡིན་པ་ཡིན་ཙང་། ད་ཁོང་རྣམ་པ་ཚོ་གི་དེ་ཞུ་གཏུག་གནང་མཁན་ཚོས་ཀྱི་ཡང་གྲོས་ཚོགས་གོང་མའི་འཐུས་མིའི་ལས་ཁུངས་ནང་ལ་ཕེབས་གནང་བྱས། ཁོང་ཚོས་ཀྱི་ཡང་འདིའི་ཐོག་ལ་ནུས་པ་འདོན་ཐུབ་ཡག་གི་ཚོར་བ་སྐྱེས་གནང་ཐུབ། ར། ང་ཚོས་ག་རེ་དེ་ཡོང་ནས་ང་ཚོ་འདི་སྐོར་ལ་སྐད་བཤད་པ་ག་རེ་Resolution Act་དེ་སྐོར་ལ་ཡོད། ཨ་མི་རི་ཀའི་མངའ་སྡེ་ཡུ་ཊ་ནས་ཕེབས་པའི་བསྟན་འཛིན་ཟླ་སྒྲོན་ལགས་ནི་རང་ལོ་17་ཡིན་འདུག་ལ། ཁོང་ད་རེས་བོད་དོན་ཞུ་གཏུག་ཆེད་ཨ་མི་རི་ཀའི་རྒྱལ་སར་དངོས་སུ་ཕེབས་པ་ཐེངས་དང་པོ་ཆགས་ཀྱི་འདུག་ལ། ཁོང་གིས་ས་གནས་གྲོས་ཚོགས་འཐུས་མི་ཡི་ལས་བྱེད་ལྷན་མཇལ་ནས་བོད་ནང་གི་དཀའ་ངལ་ཁག་ཅིག་ངོ་སྤྲོད་གནང་ཐུབ་བྱུང་ཡོད་པར་གསུངས་ཀྱི་འདུག། ཨ་ནི་ག་རེ་རྒྱ་ནག་དང་ག་རེ་བོད་ཀྱི་མ་ལ་ག་རེ་conflict་ག་རེ་འགྲོ་གི་ཡོད་ཡ། ཨ་ནི་ག་འདྲས་resolve་བྱེད། dialogue་དེ་2010་ནས་dialogue་ཅིག་ཚུགས་ཡོད་མ་རེད་ཡ། རྒྱ་ནག་དང་བོད་ཀྱི་མ་ལ་ཡ། འོ་འདི་སྐོར་ལ་སྐད་ཆ་བཤད། ཨ་ནི་ག་རེ་religious་དང་civil liberty་དེ་ཚོ་ཡོད་ཡ། འོ་འདི་ཚོ་ག་ཅིག། གཞི་རྩའི་ཀོ་བིད་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་རྐྱེན་པས་འདི་ལོའི་ལོ་གཉིས་རིང་བོད་དོན་ཞུ་གཏུག་གི་ལས་འགུལ་དེ་དྲ་ལམ་བརྒྱུད་གནང་ཡོད་པ་དང་། དེ་ཡང་ད་རེས་བོད་དོན་ཞུ་གཏུག་ལས་འགུལ་གྱི་ནང་དོན་གཙོ་བོ་དེ་ནི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་དང་མའི་ཁལ་མེག་ཁོལ་གཉིས་ཀྱིས་ཉེ་ལམ་ཕྱི་ཟླ་7་པའི་ནང་ཁྲིམས་འཆར་གསར་པ་ཞིག་བཏོན་གནང་སྟེ། བོད་རྒྱའི་དཀའ་རྙོག་སེལ་མ་ཐུབ་པར་ལྷག་པ་དེ་སེལ་དགོས་པའི་གནོན་ཤུགས་སྤྲོད་ཆེད་ཡིན་པ་རེད། ཡང་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་ཕེབས་པའི་བསྟན་འཛིན་རང་གྲོལ་ལགས་ཀྱིས་ཞུ་གཏུག་གི་ལས་འགུལ་བརྒྱུད་ཨ་མི་རི་ཀའི་གཞུང་ནས་བོད་དོན་ལ་རྒྱབ་སྐྱོར་གྱི་ནུས་པ་ཤུགས་ཆེ་རུ་འགྲོ་ངེས་ཡིན་པ་འགྲེལ་བརྗོད་གནང་སོང་། ད་ནུས་པ་འདི་ང་རང་ལྷག་པར་དུ་བོད་མི་ཙམ་མ་རེད། ཨ་རིའི་མི་སེར་ཅིག་ཡིན་པའི་ཐོག་ནས་ང་རང་ཚོ་གི་འོས་བསྡུ་གི་ལམ་ནས་ཁོ་རང་ཚོ་འཐུས་མི་དེ་བསྐོ་དགོས་རེད་བ། འཐུས་མི་དེ་གི་ལས་འགན་གཙོ་བོ་དེ་ང་རང་ཚོ་མི་མང་གི་འདོད་དོན་སྒྲུབ་པའི་དེ་སྤྲད་དེ་གྲོས་ཚོགས་ཀྱི་བརྒྱུད་བྱས་ཁྲིམས་འཆར་བརྒྱུད་བྱས་ནས་རེད། གནད་དོན་ག་འདྲའི་ཐོག་ནས་ང་རང་ཚོ་མངོན་འདོད་དེ་སེལ་ཐུབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་བརྒྱུད་བྱས་ང་ཚོ་གི་ད་ལྟ་ཁྲིམས་འཆར་བོད་རྒྱ་དཀའ་རྙོག་སེལ་གྱི་དམིགས་པའི་གི་ཁྲིམས་འཆར་ཅིག་ཡོད་རེད་བ། འདིའི་ཐོག་ལ་ཁོང་ཚོ་གི་ངོས་ནས་འདོད་མོས་གནང་གི་འདུག་ལ། འདི་ནས་ཕྱིན་གྱི་རྒྱབ་སྐྱོར་གྱི་རྣམ་པ་དེ་གསལ་པོ་ཐོན་གྱི་འདུག། འདི་བརྒྱུད་བྱས་ད་ཅིག་བོད་པའི་གི་གནད་དོན་འདི་ཅིག་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀྱིས་ང་རང་ཚོ་གི་རྒྱབ་སྐྱོར་ཡོད་པའི་གནས་སྟངས་ཆགས་བསྡད་ཡོད་དུས། འདི་གི་ནུས་པ་མཐོན་པོ་འདྲ་ཅིག་ཐོན་གྱི་རེད་བསམ་པ་ཅིག་ང་རང་གི་རེ་བ་འདྲ་ཅིག་བྱེད་བསྡད་ཡོད་ལགས། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགོ་ཁྲིད་འོག་ད་རེས་ཨ་མི་རི་ཀའི་ས་གནས་20་ལྷག་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་ལྷག་འདུ་འཛོམས་གནང་འདུག། The negotiations with His Holiness are the only way forward to རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཞུང་འབྲེལ་ལས་དོན་འགན་འཛིན་ཧྥ་རན་སི་མཱ་ཚི་ནེ་ལགས་ཀྱིས། བོད་ཀྱི་གནད་དོན་ལ་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཟུང་འབྲེལ་གྱིས་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་དང་། ལྷག་པར་དུ་ད་རེས་ཁྲིམས་འཆར་གསར་པ་དེ་ཡིས་བོད་ཀྱི་གནད་དོན་དེ་ད་ལྟ་ཡང་ཐག་གཅོད་མ་ཟིན་པར་ལུས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མགོན་པོ་གང་ཉིད་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བསྐྱར་གསོ་མ་གནང་བ་དེ་རྒྱ་ནག་གི་ནོར་འཁྲུལ་ཞིག་ཡིན་པ་དེ་ཡིས། རྒྱ་ནག་གི་ལོ་རྒྱུས་ཁྲོད་བོད་ཐོག་བདག་དབང་ཡོད་སྐོར་བརྗོད་བཞིན་པ་དེ་འཁྱོག་བཤད་འབའ་ཞིག་ཡིན་པ་སོགས་འཁོད་ཡོད་པ་དེ་ནི་ཨ་མི་རི་ཀའི་གཞུང་གིས་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་སྟོན་གྱི་ཡོད་པ་གསུངས་ཀྱི་འདུག། ཨ་མི་རི་ཀའི་གྲོས་ཚོགས་མདུན་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་དང་པར་པ་ཡེ་ཤེས་བཀྲ་ཤིས་ལགས་གཉིས་ཀྱིས་གསར་འགྱུར་འདི་སྙན་སྒྲོན་ཞུ་གི་ཡོད།